མཐའ་མེད་པའི་ཚེ་སྲོག་གི་འགྲུལ་བཞུད་སྣ་ཚོགས་པ། སུས་ཀྱང་རྨི་ལམ་དུ་ཤར་མྱོང་བའི་འདུན་མ་ལྗང་ཁུ། ནམ་མཁའ་ཡུག་གཅིག་གི་འོག་གི་མཇལ་འཛོམས་ནི་རྨི་ལམ་ཙམ་སྟེ། རྨིས་མི་ཚར་བ་ཞིག་ཀྱང་ཅི་ཡིན། མི་རྟག་པ་ཞིག་སྟེ། འགྱུར་བ་སྣ་ཚོགས་པ་འབྱུང་ངེས་སོ། དེའི་གཏན་དུ་ཁྱོད་ལ་དབང་ངེས་པ་ཞིག་ཀྱང་མིན་པས། ད་ལྟའི་ནང་སེམས་འདི་སེམས་ཀྱི་ཉེ་ས་ཉེ་ས་ནས་གཅེས་སུ་འཛིན་ནས། རྒྱང་རིང་ནི་སྣང་བའི་བར་ཐག་ཙམ་སྟེ། རྨི་ལམ་ལ་ཤར་བ་ལས་ཀྱང་རྒྱང་ཐག་རིང་ངམ། རྒྱང་རིང་ནི་དོན་གྱིས་ཇི་ཙམ་རིང་ཨང་། མཛེས་སྡུག་གིས་མཚེས་པའི་འོད་ལམ་ལམ་གྱི་ཁྱོད་ཀྱི་ལང་ཚོ་བཞིན། ཕྱིར་ཡོང་ཡོད་ན་བསམ། ཚོན་གྱིས་མ་བསླད་པའི་ཁ་དོག་དེ་ཡིན་ན་བསམ། དེ་རིང་ངའི་གཞིས་ཀ་འདིར། སྒྲ་སྙན་འཁུར་བའི་གྲོགས་པོ་ཆུང་ཆུང་ཞིག་ཐོན། སོ་རྩལ་རྫོགས་པའི་རོལ་མོ་བ་ཞིག་ཕེབས། ངེད་ཅག་གིས་རོལ་ཆ་སྣ་ཚོགས་དཀྲོལ་ཏེ་གཞས་བཏང་། གླུ་གཞས་སེམས་ཀྱིས་བཏང་སྟེ་གྲོང་ཁྱེར་གྱི་ངལ་བ་རླུང་ལ་བསྐུར། མཇུག་མཐར་ཏཱ་ལའི་མཐོ་རྒྱུགས་ལ་ཞུགས་པའི་སློབ་མ་ཡོངས་ཀྱི་རྒྱུགས་འབྲས་རང་གི་བསམ་པ་ཞིག་ལོན་ཐུབ་པར་སྨོན་ལམ་སྙིང་ནས་འདེབས། ཚང་མ་བདེ་མོ།